འོ་ལགས་སོ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་ཚེ་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། ད་རིང་འདི་ནས་དེ་ང་རང་ཚོའི་སྒྲ་དེབ་བཟོ་ཡས་ཀྱི་ང་ཚོ་ལེ་ཚན་གསུམ་ནས་བགོ་བཤའ་བརྒྱབ་ཡོད་པའི་ནང་ནས་དང་པོ་དེ་སྐབས་སུ་ཡིན་ན་ང་ཚོ་དེ་InDesign གི་ནང་ལ་ཡི་གེ་ག་འདྲ་བྱས་ནས་འབྲི་གི་ཡོད་པ་དང་། གཉིས་པའི་གི་སྐབས་སུ་ལ་Adobe Audition ནང་ལོགས་ལ་སྒྲ་ག་འདྲ་བྱས་ནས་རི་ཀོཌ་བྱེད་ཀྱི་ཡོད་པ། སྒྲ་ག་འདྲ་བྱས་ནས་བཙུགས་ཀྱི་ཡོད་པ་རེད་བ། སྒྲ་འཇུག་བྱས་འདིའི་སྐོར་ལ་དེ་ང་ཚོ་ཞུ་གྲུབ་པ་རོབ་ཅིག་ཅིག་རེད། ཨ་ནི་ད་རིང་འདི་ནས་ཨ་ནི་ང་ཚོས་ག་རེ་ཞུ་དགོས་རེད། ད་Adobe Premiere Pro རེད་བ། Adobe Premiere Pro སྤྱིར་བཏང་གི་ཨ་ནི་ང་ཚོ་བི་ཌི་ཡོ་བཟོ་ཡས་ཀྱི་རེད་བ། Video Editing ལ་མི་འདུག་བི་ཌི་ཡོ་སྒྲིག་ཡས་ཀྱི་མཉེན་ཆས་མང་པོ་ཅིག་ཡོད་དེ་གོ་རེད། ག་རེ་ནང་སྒྲིག་གནང་ན་ཡང་ནི་ཀྱང་ག་རེ་ཟེར་དགོས་རེད། ཁྱད་པར་ཞེ་པོ་ཅིག་མེད་པ་འདྲ་བོ་དེ་འདྲ་རེད། ད་རིང་འདི་ནས་ཨ་ནི་Adobe Premiere Pro ནང་ལོགས་ལ་ག་འདྲ་བྱས་ནས་སྒྲིག་གི་ཡོད་པ། དུས་རྒྱུན་ང་རང་གི་Adobe Premiere Pro ནང་སྒྲིག་གི་ཡོད་དུས། Adobe Premiere Pro གི་ནང་ལོགས་ལ་ཨ་ནི་མཉེན་ཆས་ག་འདྲ་བྱས་ནས་ག་རེ་ཟེར་ན་བི་ཌི་ཡོ་དེ་ག་འདྲ་བྱས་ནས་སྒྲིག་གི་ཡོད་པ་རེད་བ། སྒྲ་དེབ་ག་འདྲ་བྱས་ནས་སྒྲིག་གི་ཡོད་པ་འདི་རྣམ་པ་ཚོ་སྤྱན་འབུལ་ཞུ་གི་ཡིན། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོས་ངེད་ཀྱི་བརྙན་འདི་ཡག་པོ་ཚོར་བ་ཡིན། ཨ་ནི་རྗེས་མ་ནས་འདི་བརྙན་འདི་ག་དུས་ཅིག་གཟིགས་འདོད་ཡོད་པ་ཡིན་ན་ངེད་ཀྱི་བརྒྱུད་ལམ་འདི་ཅེ་ནལ་འདི་སབ་སི་ཀ་རེབ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ལགས་སོ། ཨ་ནི་ད་རིང་གི་ང་ཚོའི་གི་ག་རེ་ཞུ་དགོས་རེད། ད་ལྟ་Adobe Premiere Pro ནང་ལོགས་ལ་བརྙན་སྒྲིག་ཡ་ད་འདི་སྐོར་ལ་ཨ་ནི་འགོ་ཚུགས་ཡ་ཡིན། ལགས་སོ། ཨ་ནི་ད་ང་ཚོ་Adobe Premiere Pro གི་ནང་ལོགས་ལ་དང་པོ་ཐོག་མ་དེ་ང་ཚོ་མཉེན་ཆས་ཁོ་རང་ཁ་ཕྱེ་ཡ་བྱས་རེད་བ། Adobe Premiere Pro ནི་འདི་ནང་ལོགས་ལ་སྤྱིར་བཏང་ང་ཚོ་བོད་ཡིག་འདི་ཚོ་བྲིས་ཡ་འདི་ཚོ་ནི་ཡག་པོ་ཡོད་རེད། བོད་ཡིག་བྲིས་སྟངས་འདི་ལ་བྲིས་ཡ་འདི་ལ་ཡང་ཨ་ནི་སྤྱི་ལོ་2017ནས་བཟུང་སྟེ་འདི་ནང་ལོགས་ལ་ང་ཚོ་བོད་ཡིག་བྲིས་ཡིན་ཙམ་པ་ལ་ཡི་གེ་འདི་ཚོ་ཕར་ཚུར་བརྩེགས་མ་འདི་ཚོ་བྲིས་ཡིན་ཙམ་པ་ལ་འཁྲུག་ཡ་འདི་འདྲ་བྱུང་གི་འདུག་འདི་ཚོ་འདི་མ་འཁྲུག་ཡ་འདི་2017ནས་རེད་བ། ཁོ་རང་ཚོ་གི་ཨ་ནི་ཉིས་སྟོང་ཝར་ཞན་ལབ་ཀྱི་འདུག་འོ་དེ་ནང་བཞིན་གྱི་འདི་ནང་ལོགས་ལ་2017གྱི་དེ་ནས་ཐོན་བཞག་པ་འདི་ནང་ལོགས་ལ་བོད་ཡིག་འདི་ཚོ་བྲིས་ན་ཡག་པོ་འདྲ་བོ་ཡོང་གི་འདུག་འདི་བྱས་ཨ་ནི་ད་ང་རང་ཚོ་དངོས་གཞི་ད་སྤྱིར་བཏང་ངས་ད་ལྟ་སྒྲ་དེབ་ཀྱི་ཐོག་ནས་སྒྲིག་སྟངས་འདི་གསུང་གི་ཡོད་མ་གཏོགས། ཞུ་གི་ཡོད་མ་གཏོགས་དགོངས་དག་སྤྱིར་བཏང་ངས་ད་ལྟ་སྒྲ་དེབ་བཟོ་སྟངས་འདི་སྐོར་ནས་ཞུ་གི་ཡོད་མ་གཏོགས། ཁྱེད་རྣམ་པ་ཚོ་འདི་ནང་ལ་བརྙན་འདྲ་བོ་ག་རེ་འདྲ་བོ་སྒྲིག་ཡ་ཡིན་ན་ནི་དཔེ་མ་སྲིད་ཡག་པོ་ཡོད་བསྡད་ཀྱི་ཡོད་རེད་བ། འདི་ག་འདྲ་བྱས་ནས་ད་ཕབ་ལེན་བྱེད་དགོས་ཀྱི་ཡོད་པ་འདི་དེ་རྣམ་པ་ཚོས་YouTube གི་ནང་ལོགས་ལ་ཅིག་གཟིགས་གནང་དང་ར། ཨ་ནི་Adobe Premiere Pro ག་འདྲ་བྱས་ནས་ལེན་དགོས་རེད། དེ་ཚོ་སྐོར་ལ་ནི་རྣམ་པ་ཚོས་ཕར་ཚུར་གཟིགས་ན་ནི་ཕལ་ཆེར་མགོ་ཚོས་ཀྱི་རེད། འདི་ངས་ཨ་ནི་ག་རེ་ཟེར་དགོས་རེད། བཤད་ན་ཡག་པོ་མི་འདུག་འགྲོ་བསམ་སོང་སྟེ། ལགས་སོ། འདི་བྱས་འདི་མཉམ་དུ་དེ་ལ་ཨ་ནི་དེ་མ་ཟད་པའི་འདི་Premiere Pro འདི་ཁྱེད་རྣམ་པ་ཚོ་རག་པའི་ཐབས་ཤེས་བྱས་ནས་སོ་སོ་ཀམ་པུ་ཊར་ཡོད་ར་ལ། ནམ་རྒྱུན་ཀམ་པུ་ཊར་བཟོ་བསྡད་ས། རྩིས་འཕྲུལ་བཟོ་བསྡད་ས་འདི་ཚོ་ནང་འགྲོ་བ་ཡིན་ན་ཁོ་རང་ཚོ་ལ་ཡང་ད་སོཕ་ཝེར་འདི་ཚོ་ཡོད་དུས་དགོས་རེད། ཨ་ནི་ཁོ་ཚོ་འགྲམ་ནས་ནི་སོ་སོ་གི་བླུག་ཡ་ལ་འདི་འདྲ་གནང་ན་ནི་ཡག་པོ་འདུག་བསམ་སོང་། ལགས་སོ། གང་ལྟར་ག་རེ་ཡིན་ན་མིན་ན་ད་རིང་ང་ཚོ་Adobe Premiere Pro ནང་ལོགས་ལ་ཨ་ནི་བི་ཌི་ཡོ་སྒྲིག་སྟངས་ལབ་དགོས་རེད། མཉེན་ཆས་སྒྲིག་སྟངས། བརྙན་སྒྲིག་སྟངས་དེ་ནི་རྣམ་པ་ཚོ་སྤྱན་འབུལ་ཞུ་ཡ་ཡིན། འདི་ཡིན་ཙམ་པ་ལ་ཁ་ཕྱེ་ཡིན་ཙམ་པ་ལ་འདི་འདྲ་སླེབས་ཀྱི་རེད། དེ་ལ་ནི་New Project Open ཨ་ནི་New Team Project ཨ་ནི་Open Team Project ད་འདི་ག་རེ་ཟེར་ན་འོ་འདི་མཉམ་རུབ་བྱས་ནས་ལས་ཡ་གི་ལས་ཀ་འདི་འདྲ་རེད་དོ། ད་ལྟ་ང་ཚོ་New Project འདི་ང་ཚོ་ཁ་ཐུག་ས་གཞི་ནས་གསར་པ་བཟོ་ཡ་འདི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་བེད་སྤྱོད་བཏང་ཡ་བྱས། New Project འདི་ལ་མིང་ད་མིང་འདི་བཀོད་དགོས་ཀྱི་ཡོད་རེད་ལ། མིང་འདི་ད་ང་ཚོ་Audio Book Editing Part 3བྱས་ར། ད་འདི་གི་ཐད། འདིའི་རྗེས་སུ་འདི་གི་ང་ཚོས་གི་ད་ག་བ་བྷོ་རོ་ཟར་ལེན་གྱི་འདུག་འདི་མནན་པ་ཡིན་ན་ག་རེ་ཟེར་དགོས་རེད། འདི་བི་ཌི་ཡོ་འདི་ག་བ་ལ་བཞག་གི་ཡིན། ད་འདི་ཚོ་སྟོན་དགོས་ར། འདི་ཡིན་དུས་ང་ཚོ་ད་འདི་ན་སོ་སོ་གི་ཕོལ་ཌར་ལབ་དགོས་རེད། ད་སྒམ་འདྲ་བོ་བཟོ་ནས་ཡིག་སྒམ་འདི་འདྲ་བཟོ་འདི་ནང་བཞག་ཆོག་གི་ར། ཕོལ་ཌར་ཞིག་བཟོས་བྱས། ད་འདི་ནང་ང་འདི་ནང་ལ་བཞག་ཡ་འདྲ་བོ་བྱས་ཡིན་ར། ད་ལྟ་ཨ་ནི་Select Folder འདི་མནན་མེད་བྱས། འདིའི་རྗེས་སུ་ཨོ་ཀེ་མནན་པ་ཡིན་ན་འདིའི་རྗེས་ལ་དེ་འདྲའི་འདྲ་བོ་ཅིག་ཤར་ཡོང་གི་ཡོད་ར། དགོངས་དག་འདི་ཤར་ཡོང་མ་རེད། འདི་འདྲའི་འདྲ་བོ་ཅིག་ཤར་གི་རེད། ཨ་ནི་གལ་སྲིད་པ་འདི་ཚོ་ཡར་མར་ཅིག་འཁྲུག་པ་ཡིན་ན། འདི་ནང་འགྲོ་བྱས་Window འདི་བྱས་ར། ཨ་ནི་Set to Safe Play Layout ལབ་ཅིག་འདུག་ལ། འོ་འདི་ལ་མནན་པ་ཡིན་ན་ཁོ་དུས་རྒྱུན་འདི་འདྲའི་འདྲ་བོ་ཅིག་རྣམ་པ་ལ་གནས་བསྡད་ཀྱི་ཡོད་རེད་བ། ང་རང་ཚོ་གསར་པ་ཅིག་ཕབ་ལེན་བྱས་ལབ་ན་མི་འདུག་སོ་སོ་ཁ་ཕྱེ་ནས་འདི་འདྲའི་གི་རྣམ་པ་ལ་གནས་བསྡད་ཀྱི་ཡོད་རེད། འདི་ཡིན་ཙམ་པ་ལ་ང་ཚོས་གི་ད་ཁ་ཕྱེ་ས་རེད་ར་བ། འདི་ནང་ལོགས་ལ་ནི་ང་ཚོས་import བྱེད་ས་དེ་འདི་རེད། import ནང་ལོགས་ལ་ང་ཚོ་ད་འདི་ན་བཟོ་དགོས་ཀྱི་ན་དང་པོ་ཚུར་འཁྱེར་ཡོང་དགོས་ར། འདི་བླུགས་ས་དེ་དང་པོ་དེ་ལ་བྱེད་ར། དེ་ལ་ནི་ང་ཚོ་གི་མའུ་སི་འདི་ཀི་ལིག་གཉིས་ཀྲག་ཀྲག་མནན་བྱས་མནན་པ་ཡིན་ན་འདི་ཤར་ཡོང་གི་ཡོད་རེད་བ། ད་འདི་ཤར་གྱི་ཡོད་རེད། འདི་ཡིན་ཙམ་པ་ལ་སོ་སོ་གི་ཕའིལ་འདི་ག་པར་བཞག་ཡིན་མིན་འདི་ན་འཚོལ་ཡ་བྱས། དཔེ་བཞག་པ་ཡིན་ན་ད་ངས་ག་རེ་འཚོལ་དགོས་ལབ་ན་ཁ་སང་ང་ཚོས་གི་རི་ཀོཌ་བྱས་བཞག་པའི་གི་ཨ་ནི་བློ་སྦྱོང་གི་རེད་བ། བློ་སྦྱོང་ཚིག་རྒྱན་མ་གི་འདི་ནི་ང་ཚོས་གི་འདི་བླུག་ཡ་རེད་བ། བློ་སྦྱོང་ཚིག་རྒྱན་མ་འདི་བླུག་ཡ་རེད། འདི་དེ་ནས་ ད་འདི་ན་བླུགས་ཚར་བ་ལ། འདི་རྗེས་ལ་འདི་ཚུར་འཐེན་དགོས་ཀྱི་ཡོད་རེད། འདི་མར་མནན་ནས་ཌེ་རེག་ལབ་ཀྱི་འདུག་ཁོང་ཚོ། དེ་བཞིན་ཚུར་མནན་པ་ཡིན་ན་ཚུར་འདི་ནང་ལ་ཤར་གྱི་ཡོད་རེད། ད་འདི་ན་ཤར་ཨ་ནི་ང་ཚོ་གི་ད་ཀི་བོར་ཌི་སྒང་ལ་རེད་བ། ཀི་བོར་ཌི་སྒང་ལ་འདི་མནན་པ་ཡིན་ན། རྣམ་པ་སྐུ་ཁམས་བཟང་། ཀི་བོར་ཌི་སྒང་ལ་ཨ་ནི་སི་པེ་སི་འདི་མནན་པ་ཡིན་ན་པི་ལེ་ཆགས་ཀྱི་ཡོད་རེད། ཡང་རང་འཇགས་མནན་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་ལབ་ན་ཁོ་སི་ཊོབ་ལབ་ན་མི་འདུག་ཁོ་འགག་འགྲོ་གི་ཡོད་རེད་བ། འདི་ཡིན་ཙམ་པ་འདི་རེད། ད་འདི་མཉམ་དུ་ང་ཚོ་གི་སྒྲ་འདི་བླུགས་ཚར་རེད། འདི་མཉམ་དུ་ལ་ད་བརྙན་ཡང་བླུགས་དགོས་ཀྱི་ཡོད་རེད་བ། བརྙན་བླུགས་སྟངས་འདི་རེད། ད་བརྙན་འདི་བླུགས་ཡོང་དུས་ཙམ་པ་ལ། འདིར་འགྲོ་ཡ་བྱས། ཨ་ནི་ང་ཚོ་གི་བརྙན་ལབ་ན་མི་འདུག་ང་ཚོ་ཁ་སང་སློབ་སྦྱོང་ཚིག་གི་མ་འགྲིག་བཞག་པ་འདི་ཡར་བླུགས་ཡ་འགྲོ་བྱས་ར། འདི་ཚང་མ་ད་ཚུར་བླུགས་ཚར་རེད། འདི་ཡིན་དུས་ད་འདི་ཡང་བསྐྱར་ཅིག་མནན་པ་ཡིན་ན་ཁོ་ཏག་ཏག་ཤར་ཡོང་གི། ཏག་ཏག་ཌབ་བལ་ཀི་ལིག་མནན་ན་འདི་སྒང་ལ་ཤར་གི་རེད། ཨ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་གླང་རི་ཐང་པ། ད་འདི་ན་བླུགས་ཚར། ད་འདི་ངས་དང་པོ་འདི་ན་བཞག་ཡ་ར། འདི་ལ་ཡང་མའུ་སི་འདི་ག་ལབ་དགོས་རེད། ལག་པ་ང་ཚོ་མཛུབ་མོ་གིས་མནན་མེད་བྱས་ད་འདི་མནན་བྱས་ཚུར་འཐེན་པ་ཡིན་ན། ནག་སི་འདི་འདྲ་བཞིན་སླེབས་ཡོང་ར། འདི་འདྲ་བཞིན་སླེབས་ཡོང་གི་རེད། ཚུར་སླེབས་ཡོང་གི་རེད། ཨ་ནི་འདི་ཡིན་ཙམ་པ་ལ་ཨ་ནི་ཨལ་མནན་མེད་བྱས་འདུག་འདི་ང་ཚོ་ཨལ་མནན་པ་ཡིན་ན་ཁོ་སི་ཀྲོལ་བྱས་ནས་ར། ཨལ་མནན་པ་ཡིན་ན་ཁོ་ཆེ་རུ་བཏང་ཡ་དང་ཆུང་རུ་བཏང་ཡ་འདི་ཡོད་ར། ཡང་ན་ནི་འདི་འོག་ལ་ཅིག་འདུག་འདི་འདི་འདྲའི་ཕར་འཐེན་པ་ཡིན་ན་འདི་ཆེ་ཆུང་འདི་འདྲའི་བཟོ་ཡ་ཅིག་ཡོད་ར། འདི་ཡིན་ཙམ་པ་ལ་ཨ་ནི་སྐབས་ཐོག་སྐབས་ཐོག་གི་ཨ་ནི་སྒྲ་ཁོ་རང་དང་མཉམ་དུ་མཉམ་དུ་བསྒྲིགས་ནས་ཁྲིད་འགྲོ་ཡ་རོགས་ཅིག་རེད། ཨ་ནི་ང་ཡང་བསྐྱར་སི་པེ་སི་འདི་མནན་གྱི་ཡིན། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་མཇེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་བཀའ་གདམས་པའི་དགེ་བཤེས་གླང་རི་ཐང་པ་རྡོ་རྗེ་སེང་གེ་མཆོག་གིས་མཛད་གནང་པའི་བློ་སྦྱོང་ཚིག་བརྒྱད་མ་ཞེས་བྱ་བ་དེ་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། འོ་ད་འདི་འདྲ་བྱས་སོང་ལ། ད་དེ་ལ་ང་ཚོ་གི་དེ་ནམ་རྒྱུན་བི་ལེ་ཌི་དང་བི་ལེ་ཌི་གི་རྣམ་པ་འདྲ་ཞིག་དང་འདི་དེ་ག་རེ་ལབ་ན་གཏུབ་ཡ་རང་རེད་ར། ཏག་སེ་ནེམ་ག་བ་ནས་ག་བ་བར་དུ་བེད་སྤྱོད་མི་སྤྱོད་ཡིན་ན་འདི་གཏུབ་བྱས། འདི་རང་ཅག་ང་ཚོ་གི་མདའ་ཡོད་ངེས་དེ་ལ་སྟོན། དེ་ལ་མནན་བྱས་ང་རང་ཚོ་ནམ་རྒྱུན་ཀི་བོར་ཌི་སྒང་ལ་ཌི་ལིཊ་ལབ་མཁན་ཅིག་ཡོད་ར། འོ་འདི་ཏག་སེ་མནན་པ་ཡིན་ན་བསུབ་འགྲོ་གི་རེད། འདིའི་རྗེས་ལ་ཁ་ཐུག་འདི་འདྲའི་བྱས་ནས་སྦྱར་ན་ཡང་འགྲིག་གི་རེད། དེ་ཚུར་སྦྱར་ན་ཡང་འགྲིག་གི་རེད། ང་ཚོ་གི་མའུ་སི་གི་རེད་བ། མཛུབ་མོ་འདི་མནན་བྱས་ཌེ་རེག་བྱས་ནས། ཡང་མེད་ན་འདི་སྟོང་པ་ཡོད་ས་ལ་འདི་འདྲའི་ཅིག་མནན། ཨ་ནི་ཡང་རའིཊ་ཀི་ལིག་རེད་བ། འདི་མནན་བྱས། ཨ་ནི་རི་པིཊ་ཌི་ལིཊ་ལབ་ཀྱི་འདུག་འོ་འདི་མནན་པ་ཡིན་ན་ཁོ་ཁ་ཐུག་བསུབ་འགྲོ་གི་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཨ་ནི་འདི་ནང་བཞིན་གྱི་དེ་ད་ལྟ་དམར་རྟགས་འདི་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཨ་ལ། འདི་དེ་བསྟན་པ་ཡིན་ན་ཡང་དེ་ཕར་ནེམ་གྱིན་ནེམ་གྱིན་ལ་ཌེ་རེག་བྱས་པ་ཡིན་ན། འདི་འདྲའི་ཕྱིན་ཕར་ཚུར་འཐེན་པ་ཡིན་ན་ཁོ་ག་ཚོད་རིང་ཐུང་ག་བ་བར་དུ་བཟོས་འདི་ག་བ་བསུབ་ཀྱི་ཡིན། ད་འདི་ཚང་མ་བྱ་དགོས་རེད། འདི་རྗེས་ལ་ཡང་ད་གིན་ལབ་པ་ནང་བཞིན་གྱི་གཡས་ཕྱོགས་ནང་དཀར་པོ་ཅིག་ཤར་གྱི་འདུག་ཨ་ནི་རའིཊ་ཀི་ལིག་ནས་རི་པིཊ་ཌི་ལིཊ་བྱས་ན་ཁོ་མདུན་གྱི་ཚང་མ་ཌི་ལིཊ་ཆགས་འགྲོ་གི་རེད། འདི་འདྲ་བྱས། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་མཇེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་བཀའ་གདམས་པའི་དགེ་བཤེས་གླང་རི་ཐང་པ་རྡོ་རྗེ་སེང་གེ་མཆོག་གིས་མཛད་གནང་པའི་བློ་སྦྱོང་ཚིག་བརྒྱད་མ་ཞེས་བྱ་བ་དེ་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། འོ་ལགས་སོ། ད་འདི་ཆགས། བདག་ནི་སེམས་ཅན་ཐམས་ཅད་ལ། བདག་ནི་སེམས་ཅན་ཐམས་ཅད་ལ། ད་འདི་འདྲ་ཆགས་སོང་། ཡིད་བཞིན་ནོར་བུ། འོ་ད་འདི་བྱེད་དུས་ང་ཚོས་ཀྱི་ད་ཤོ་ལོ་ཀ་དང་པོ་འདི་བླུག་ཡ་ར། ད་འདི་ཀྲག་ཀྲག་མནན་པ་བྱས་ན། འདི་ཁོ་རང་ཏག་ཏག་སླེབས་ཀྱི་རེད། འདི་གང་ནས། བདག་ནི་སེམས་ཅན་ཐམས་ཅད་ལ། ད་འདི་འདི་ལ་རྟགས་བྱས་བྱས། བདག་ནི་སེམས་ཅན་ཐམས་ཅད་ལ། འདི་འདྲ་བྱས་ར། ད་ཁོ་ཤོ་ལོ་ཀ་གཅིག་བསྡད་བར་དུ་ཡོད་ར། གཅེས་པར་འཛིན་པར་ཤོག། ད་འདི་བྱས་འདི་འགྲམ་ལ་བཙུགས་ན་ཨེ་རོ་འདྲ་ཅིག་སྟོན་གྱི་འདུག་དམར་པོ་འདི། འདི་ཕར་འཐེན་ཡར་འདི་འདྲ་འཐེན་པ་ཡིན་ན་ནི་ཁོ་རང་ཏག་ཏག་ཚུད། པར་ཤོག། གང་དུ་སུ་དང་། ད་འདི་བྱས་ནི་གཉིས་པ་དེ་རེད་བ་ད། ཤོ་ལོ་ཀ་གཉིས་པ་དེ། ཤོ་ལོ་ཀ་གཉིས་པ་དེ་ཡར་བྱས་བླུགས་བྱས། གང་དུ་སུ་དང་འགྲོགས་པའི་ཚེ། འདི་བྱས་ནི་ཡང་ཁོ་ཤོ་ལོ་ཀ་ཁོ། གཅེས་པར་འཛིན་པར་ཤོག། ད་དེ་འདྲའི་བྱས་ནི་འདི་བྱས་བྱས་ར། སྤྱོད་ལམ་ཀུན་ཏུ། ད་ཤོ་ལོ་ཀ་གསུམ་པ་དེ། གསུམ་པ་བྱས་ར། ད་བཞི་པ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་ཟེར་ད་འདི་བྱས་ཡིན་དུས། འདི་ང་ཚོས་ཀྱི་འདི་འདྲ་ཞིག་བྱས་བྱས། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་བཙན་ཐབས་གདོང་ནས་བཟློག་པར་ཤོག། འོ་ད་འདི་བྱས། ད་ཤོ་ལོ་ཀ་གསུམ་པ་དེ་ཡང་ཚར། ད་ཤོ་ལོ་ཀ་བཞི་པ་དེ། འདི་ནི་ཕར་ཚེ་ཆེ་ཨང་ཀི་ཡོད་ར་བྱས་ད་འདི་གང་ལ་ནི་ང་ཚོ་འདི། བཞི་པ། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་བསྣུན་མཐོང་ཚེ། ད་འདི་འདྲ་བྱས། གཅེས་འཛིན་ཤོག། བདག་ལ་རྙེད་པར་དཀའ་བའི་གཅེས་འཛིན་ཤོག། རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར་ར། འདི་ནས་ཤིང་གི་འདི་ཤོ་ལོ་ཀ་ལྔ་པ། ཤོ་ལོ་ཀ་ལྔ་པ་འདི་ཌེ་རེག་བྱས། འདི་ནས་ཌེ་རེག་བྱས་ཚུར་འཐེན། རང་འཇགས་ཚུར་བཞག། བདག་ལ་གཞན་གྱི་ཕྲག་དོག་གིས། གཤེགས་བཀུར་ལགས་སོ་མི་རིགས་པས། གྱངས་ཁ་ཞབས་ལ་འབུལ་བ་ཞུ་ཟེར་དེ་སོ་སོ་གི་ཧ་གོ་གི་ར་དེ་བ་ལ། འདི་འབུལ་བ་འདྲ་བོ་ཅིག་མཐོང་གི་འདུག་བ་ལ། འདི་གས་ནི་ང་ཚོ་གི་སྐད་ག་བ་ལ་འཐེན་ཡིན་མེད་ད་ག་བ་འཐེན་མིན་འདི་ཏག་ཏག་ཧ་གོ་ཐུབ་ཀྱི་རེད་བ། གང་ལ། དྲུག་པ་བྱས་ད་ཤོ་ལོ་ཀ་དྲུག་པ་འདི་ལྟ་འོ་ད། འདི་འདྲ་བྱས། ཚུར་ཁྱེར་ཡང་ཚུར་སྦྱར། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག། འོ་འདི་བྱས། མདོར་ན་དངོས་དང་། བདུན་པ་བྱས་བརྒྱད་པ། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེའི་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། ལེན་པར་ཤོག། ཚང་མས་ད་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་ཀྱི། མཐའ་མ་འདི་ལ་ཤོ་ལོ་ཀ་མཐའ་མ་འདི་བྱེད་རོགས། དེ་དག་ཀུན་ཀྱང་ཆོས་ཀྱི་གི་ཟེར། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས། དྲི་མེད་འཆིང་བ་ལས་གྲོལ་ཤོག། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ། ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ད་ལྟ་འདི་ལ་འདི་བཟོས་ཡོད་མི་འདུག་བ། ད་འདི་མེད་དུས་ཙམ་པ་ང་ཚོ་འདི་ལ་འགྲོ་བྱས་ར། ཕའིལ་ལ་འགྲོ། ནིའུ་འགྲོ། འདི་རྗེས་ལ་ཀ་ལར་མེཊ་ལབ་ཅིག་འདུག་མེ་ཊི་ལབ་ཅིག་འོ་འདི་ན་འགྲོ་བྱས། འདི་བདམས་ཡ་ཡོད་རེད། ད་འདི་ཚོན་ཁྲ་བདམས་མི་དུས་ཙམ་པ་ལ་ནི་མདའ་ཅིག་འདུག་བ། འདི་ཁྱེར་བྱས། འདི་ཁོ་རང་དང་འདྲ་བོའི་གི་ཚོན་ཁྲ་ཅིག་བདམས། མར་ལེན། འདི་བཞག་འདི་ངས་ཚུར་ཁྱེར་སླེབས་པ་རེད་ད། འདི་ལ་བཞག་ཡིན་ཙམ་པ། གཅིག་པ་ཆགས་སོང་། འདི་བྱེད་རོགས། གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ། ད་འདི་ཡིན་ཙམ་པ་ལ། ད་འདིའི་ནང་ལོགས་ད་ངས་ད་ལྟ་བར་དུ་ལ་ག་རེ་ཟེར་ཡི་གེ་བྲིས་སྟངས་དེ་ཚོ་བྱས་སྡོད་མ་རེད། ད་འདི་བརྒྱུད་ནས་ནི་ངས་ཡི་གེ་བྲིས་སྟངས་དེ་ཡང་བྲིས་སྟོན་ཡིན། ཡང་འདི་ནིའུ་ལ་འགྲོ། ཨ་ནི་ལེ་ག་སི་ཊའི་ཊལ་ལབ་མཁན་འདི་ན་འགྲོ། འདི་ཡི་གེ་བྲིས་ཡ་རེད་བ། འདི་ཡིན་ཙམ་པ་ང་ཚོ་ཡི་གེ་བརྗེ་པོ་ལོག་ས་འདི་འདི་རེད། འདི་དེ་ནི་རྣམ་པ་ཚོས་ཀྱི་ནི་བཙན་ཁྲོད་ཀྱི་ནང་ལོགས་ལ། བོད་ཡིག་གི་ཕོན་ཊི་ལབ་དགོས་རེད། བོད་ཡིག་མི་འདྲ་བ་དེ་འདྲའི་ཡི་གེ་མང་པོ་དེ་འདྲ་ཡོད་ར། འདི་སོ་སོ་ག་རེ་འཐད་པོ་ཡོད་ན་ར། འོ་འདི་གནང་ཡ་བྱས་ནི་སྨོན་ལམ་ཡོད་རེད། ཇོ་མོ་གླང་མ་ཡོད་རེད། ཧི་མ་ལ་ཡ་ཡོད་རེད། ཨ་ནི་ངས་མང་ཆེ་བྱས་ནི་ཇོ་མོ་ལྷ་རི་ཇོ་མོ་གླང་མ་ལབ་ཡ་དེ་བེད་སྤྱོད་བཏང་གི་ཡོད། འདི་ནང་ནས་ཡང་ཇོ་མོ་ལྷ་རི་སར་ཆེན་ལབ་ཡ་དེ་བེད་སྤྱོད་བཏང་གི་ཡོད། འདི་བྱས་འདི་རྗེས་ལ་ཆེ་ཆུང་འདི་ལྟ་ཡ་བྱས། འདི་སྒང་ལ་ཁ་ཐུག་མནན་པ་ཡིན་ན། ཨ་ནི་ང་ཚོ་བོད་ཡིག་ཕོན་འདི་ཀི་བོར་ཌི་འདི་ལ་བཞག་ཨ་ནི་ང་ཚོ་གི་ད་འདི་འདྲ་བྱེད་ཡ་ར། ཨ་ནི། ནོ། ཞུ་ཟེར་ར། གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ། དཀྱིལ་མ་ལ་ཚིག་དཀྱིལ་མ་ཆོད་དོ། འདི་བྱས། འདི་བྱས། འདི་དཀྱིལ་མ་ལ་བཞག་དགོས་ཀྱི་ན་དེ་ལ་གཅིག་འདུག་ལ། དེ་རྟགས་འདི་བྱས་པ་ཡིན་ན་ཁོ་དཀྱིལ་མ་ཏག་ཏག་ཆགས་ཀྱི་རེད། འདི་ནང་བཞིན་ང་ཚོ་ཡི་གེ་འདི་ཆེ་རུ་བཏང་དགོས་ཀྱི་ཡོད་ན་དེ་ལ་འགྲོ་བྱས་ར་ནི། འདི་རྟགས་མནན་ར། ཨེ་འདྲ་བྱས་ནས་ཕར་ཚུར་འཐེན་པ་ཡིན་ན། ཨ་ནི་ཁོ་ཨང་ཀི་ཕར་འགྲོ་གི་རེད། འདི་ག་རང་ཆེ་ཆུང་བཟོ་ཡ་ཡོད་ར། འདི་ནང་བཞིན་རང་འཇགས་ཚུར་རྟགས་བྱས་པ་ཡིན་ན་ཁོ་དཀྱིལ་མ་ལ་ཡང་རང་འཇགས་སླེབས་འགྲོ་གི་རེད། འདི་བྱས་ཚར་འདི་བཟོས་ཚར་ར་ནི་ང་ཚོ་འདི་ཡང་ཕ་གི་ནས་ཚུར་འཐེན། འདི་སྒང་ལ་བཞག་དགོས་ཀྱི་ཡོད་རེད། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ། ད་འདི་འདྲའི་བྱས་འདི། ཚར་འགྲོ་གི་རེད། ད་འདི་འདྲའི་འགྲོ་གི་རེད། འདི་མཉམ་དུ་ལ་རྣམ་པ་ཚོས་རོལ་དབྱངས་འདི་འདྲའི་བཅུག་ཡ་ཡིན་ན། ཨ་ནི་ཡང་ང་ཚོ་གི་རོལ་དབྱངས་འདི་འདྲའི་བཞག་འདི་འོག་ལ་ར། བློ་སྦྱོང་གི་བར་ལ་རོལ་དབྱངས་འདི་འདྲའི་སོ་སོ་གི་བཞག་འདོད་ཡོད་པ་ཡིན་ན། སོ་སོ་གི་རོལ་དབྱངས་འདི་འདྲའི་ག་པར་བཞག་ཡོད་ན། འདི་ལེན་བྱས་པའི་བྱས་ན་ང་ད་ལྟ་དེ། ཨེ་འདྲའི་འགྲོ་འདི་ལྟ་ལོ་ས་མ་རེད་ནས་ཁ་རུ་ད་དཔེ་མཚོན་གྱི་ཆེད་དུ་འདི་འདྲའི་འགྲོ་བཞག་པ་ཡིན་ན། འདི་ལོ་ངོ་ནི་འདི་འདྲའི་བྱས་ནས། འདི་འདྲའི་བྱས། ད་དེ་ཚིག་གི་དཔེ་གལ་ཆེན་པོ་འདུག་ད་དེ་སླེབས་ཚར་བའི་རྗེས་ལ་ནི་ང་ཚོ་ཨི་ཕེག་ཀོན་ཊོལ་ནང་འགྲོ་བྱས། ད་དེ་ཆུང་རུ་བཏང་ཡ་ཡོད་རེད། ར། དེ་འདྲའི་བྱས། མའི་ནས་ང་ཚོ་དཔེ་གལ་ཆེན་པོ་འདུག་འདི་ང་ཚོ་མའི་ནས་ལ་བཟོས་པ་ཡིན་ན། ད་དུང་ཡིན་ནའི་སྐད་ཆུང་རུ་བཏང་། ཤོག་མདོར་ན་དངོས་དང་བརྒྱུད་པ་ཡི། ཡིན་ནའི་ངས་ད་ལྟ་འདི་ལ་ནི་སྐད་བླུགས་མེད། ད་འདི་ནང་བཞིན་གྱི་རྣམ་པ་ཚོ་སྐད་བླུགས་ཡོད་ན་འདི་འོག་ལ་གཉིས་ཚེག་གསུམ་ཚེག་བྱས་ནས་འདི་འདྲ་བཟོས་ཡོད་ར། འདི་ནང་བཞིན་གྱི་ནམ་རྒྱུན་རོལ་དབྱངས་འདི་འདྲ་འགྲིག་གི་ཡོད་པ་ཡིན་ན་འདི་ནང་བཞིན་གྱི་ད་གཉིས་ཚེག་གསུམ་ཚེག་བྱས་ནས་ད་ང་ཚོ་གི་སྒྲ་སྙན་རེད། འདི་ནང་བཞིན་དབྱངས་ཅན་རེད། གླིང་བུ་རེད། དེ་ཚོ་ཚང་མ་ཅིག་མཉམ་དུ་འདི་འདྲ་བཞག་ཡ་ཡོད་རེད། དེ་ཡིན་དུས་འདི་འདྲ་འགྲོ་བྱེད་ར། ང་ད་ལྟ་འདི་བླུགས་མེད། འདི་ཌི་ལིཊ་ནེམ་བཞག་གི་ཡིན། ཨ་ནི་འདི་ཚར་བའི་རྗེས་ལ་ད། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད། ད་འདི་དེ་ཏིས་སྒང་ལ་འགྲོ་རྒྱུ་འགྲོ་གི་འདུག་འདི་དེ་ངས་པར་འདི་ལ་ནེམ་བྱས། འདི་ཅིག་འདུག་འདི་དེ་འདི་བྱས་ན་ཕར་ཚུར་འགྲོ་གི་རེད་དེ། མའུ་སི་ལ་ནེམ་ནས་ཌེག་བྱེད་དགོས་རེད། ཨ་ནི་ཡང་ད་ཕར་ཚུར་ཆགས་སོང་། ཨ་ནི་ཀོན་ཊོལ་ཛེཌ་ནེམ་ག་བྱས་ན་ཁོ་རང་རྗེས་ཨོན་འགྲོ་ལས་དེ་བྱེད་དགོས་ར། འདི་འདྲའི་བྱས་ནས་དེ་ཁོ་ཡར་མར་འགྲོ་དགོས་རེད། ད་ང་ཏིས་ཆེ་རུ་བཏང་དགོས་འདུག་ཁ་ཅིག་བར་ལ་སྟོང་པ་འདྲ་བོ་ཆགས་འདུག་ཨ་ནི་འདི་གི་ཆེད་དུ་ངས་འདི་འདྲའི་འདྲ་བོ་བྱེད་ཀྱི་ཡིན། ཨ་ནི་མར་འདྲ་བོ་བྱས་ན་ནི་བགོ་བཤའ་ར་སྐྱོན་མཐོང་མི་འདུག་ཨ་ནི་ཕར་བྱས། ཨ་ནི་བྱས་ཙང་ད་འདི་འགྲིག་ཚར་བའི་རྗེས་ལ། ཨ་ནི་ང་ཚོས་ཀྱི་ད་འདི་འདྲ་བྱས་ཡ་རེད་བ། དཔེ་བཞག་ན་མགོ་ལ་གཅིག་དང་པོ་ནས་ག་རེ་ཟེར་ནག་ཁུང་ནས་ཚུར་སླེབས་ཆོག་འདྲ་བོ་བཟོ་ཡ་ཅིག་དང་འདི་བཟོ་ཡ་འདི་བསྟན། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ད་འདི་འདྲའི་འདྲ་བོ་ཡིན་པ་ཡིན་ན། ད་འདི་ལ་ང་ཚོས་ཀྱི་ཀི་ལོག་འདྲ་བོ་རྒྱག་དགོས་ཀྱི་ཡོད་རེད་དེ་ལ་རེད་བ། ཨོ་པེ་སི་ཊི་ལབ་མཁན་འདི་ལ་ང་ཚོ་ཆེ་ཆུང་སྣ་ཚོགས་བཏང་ཡ་དེ་འདི་ནང་བྱེད་དགོས་རེད། ད་འདི་ཉོན་རོགས་དེ། འདི་བྱེད་ཀྱི་འདུག་ཨ། འདི་ཡིན་དུས་ཙམ་པ་དེ་ལ་བཞག་དང་པོ་འདི་100%ད་ང་ཚོ་ཤར་རེ། ཨ་ནི་མགོ་ལ་འགྲོ། ཨ་ནི་འདི་མེད་ཟེར་ནས་ད། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། འོ་ད་དེ་འདྲ་བྱས་ནས་ཤར་ཡོང་གི་རེད། ད་འདི་ནང་བཞིན་གྱི་བེད་ཁོ་ར་མཐའ་མ་འགྲོ་ཡིན་ན་དེ་ཚུར་ཞིག་འདི་འདུག་འདི་རྟགས་ནེམ་བྱས། འདི་ལ་འགྲོ། ཨ་ནི་ཡང་། ཨལ་ལབ་མཁན་ཞིག་འདུག་ཨལ་མནན་པ་ཡིན་ན་འདི་ཆགས་ཀྱི་རེད། ག་རེ་ཟེར་དགོས་རེད། ཛུམ་འཐེན་ཡ་འདྲ་བོ་ཅིག་ཡོད། འོ་འདི་འདྲ་བྱས། འདི་ཚར་བའི་རྗེས་ལ་ནི་ང་ཚོས་ཀྱི། ཕན་ཆད་ད་འདི་ང་ཚོས་ཀྱི་འདི་བྱས་ན་དགའ་ཡག་པོ་མེད་འགྲོ། ད་འདི་བྱས་ར་ཚར་གཅིག་ལ། Select All བྱས་བཞག་དགོས་ར། Select All འདི་འདྲ་བྱས་ནས་འགྲིག་གི་རེད། Select All བྱས་ར། འདི་བྱས་ནས་ Nest བྱས་བཞག་དགོས། Nest ལ་ཚང་མ་གཅིག་ལ་བསྡོམས་བཞག་དགོས་ར། གཅིག་ལ་ག་རེ་བྱས་ནས་བསྡོམས་དགོས་ལབ་ན། ག་ལེ་སྲིད་པ་ངས་དེ་ལ་ལས་ཀ་ལེན་པ་ཡིན་ན། ད་ལྟ་ང་ཚོ་ཕའིལ་ལབ་ན་འདི་འབྲི་ཡ་ཞེ་དྲག་མི་འདུག་ཨ་ར། དཔེ་བཞག་ན་ད་ལྟ་འདི་ལ་ཀོ་ལར་མེཊ་ལབ་མཁན་འདི་དང་ཊའི་ཊལ་འདི་གཉིས་གཅིག་པུ་རེད། ག་ལེ་སྲིད་པ་འདི་སྒང་ལ་པར་འདི་འདྲ་མང་པོ་མང་པོ་འདི་འདྲ་བསྒྲིགས་པ་ཡིན་ན་ནི་ང་ཚོ་ཡང་ཚང་མ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཊེན་ཛེག་ཤན་ལབ་དགོས་རེད། ད་དེ་ཚོ་ནག་ཁུང་ཆགས་ཡ་ད་འདི་འདྲ་བཟོས་ན་དཔེ་རྙོག་པོ་ཆགས་ཀྱི་ཡོད་ར། དེ་ཡིན་ཙམ་པ་ལ་འདི་ཚང་མ་མ་དགོས་ཡ་བྱས་ཚར་གཅིག་ལ་ཀོན་ཊོལ་ཨོལ་བྱས། འདི་དེ་ནེསཊ་བྱས་བཞག་པ་ཡིན་ན། ནེསཊ་བྱས་བཞག་པ་ཡིན་ན་ད་གིན་གཉིས་དེ་ཚོ་གཞན་མ་གཉིས་ལ་ཨོ་པེ་སི་ཊི་བཟོ་དགོས་ར། འདི་བཟོ་མ་དགོས་ཡ་བྱས། ཐད་ཀར་ཁོ་རང་ནི་འདི་འདྲ་བཟོ་ཐུབ་ཀྱི་ཡོད་རེད། འདི་འདྲ་བྱས། འདི་ནས་ནག་ཁུང་བཟོས་བཞག་པ་ཡིན་ན། བཀའ་དྲིན་ཆེ་ཞུ། ད་དེ་འདི། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་མཇེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན། ཨོ་ཁེ། རང་བཞིན་ངན་ཆོས་བརྒྱད་ཀྱི། འོ་ད་དེ་འདྲ་བྱས་ར། འཆིང་བ་ལས་གྲོལ་ཤོག་རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ། འོ་ད་དེ་འདྲ་བྱས་དེ་ཙང་འགྲིག་ཚར་བ་ཡིན་ན། ད་ཕན་ཆད་ང་ད་འགྲིག་ཚར་བ་འགྲོ་ཅིང་། དེ་འདྲ་འགྲིག་ཚར་བའི་རྗེས་ལ་ཕའིལ་ལ་འགྲོ། ཨ་ནི་ཨེགས་པོར་ཊི་ལབ་མཁན་འདི་ན་འགྲོ་དགོས་རེད། ཨེགས་པོར་ཊི་ལ་འགྲོ་ནས་མི་ཌི་ཡ་ལ་འགྲོ་དགོས་རེད་བ། མི་ཌི་ཡ་ད་འདི་པི་རི་མི་ཡར་པྲོ་བེད་སྤྱོད་བཏང་ཡིན་དུས་ཙམ་པ་ལ་དེ་ལ་ཡང་སོཕ་ཝེར་གཞན་དག་ཅིག་ཡོད་རེད་ར། མི་ཌི་ཡ་ཨེན་ཀོ་ཌར་ལབ་མཁན་ཅིག་ཡོད་རེད། ད་འདི་དེ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད་ལ། འདི་མེད་ཆེ་ཁ་ཐུག་ཁོ་རང་ར། ཨ་ནི་ཨེགས་པོར་ཊི་འདི་ནས་མནན་བཞག་པ། ཀིའུ་མནན་པ་ཡིན་ན་སོཕ་ཝེར་གཞན་དག་ཅིག་ཡོད་རེད། འདི་སྒང་ལ་འགྲོ་བཞག་དགོས་རེད། འདི་དེ་ག་རེ་ལབ་ན་ང་རང་ཚོའི་གི་དཔེ་བཞག་ན་ལྟད་མོ་རིང་པོ་འདི་འདྲ་ཡོད་ར། ཆུ་ཚོད་1-2་འདི་འདྲ་གི་ཡོད་ན་འདི་ནང་ལོགས་ལ་ཀོན་ཝར་ཊི་བྱས་པ་ཡིན་ན། ད་ད་ལྟ་འདི་ཚང་མ་འཐོར་བཞག་རྒྱུ་རེད་ར། འོ་འདི་ཚང་མ་གཅིག་ལ་བསྒྲིལ་ནས་ནམ་རྒྱུན་MP4་སའིཛ་ང་ཚོ་ཡུ་ཊུབ་རེད། ཕེས་བུག་རེད། ད་འདི་ཚོ་ནང་བླུག་ལོ་ཡས་ཀྱི་ཅིག་ཡོད་རེད་བ། འདི་སྒྲིག་ཡ་དེ་ང་ཚོ་གི་ཨ་ནི་ཨེན་ཀོ་ཌར་འདི་ནང་བྱེད་དགོས་ཀྱི་ཡོད་རེད། ད་གང་ལྟར་ཡང་ང་ཚོ་ཨེགས་པོར་ཊི་དེ་ནས་རང་བྱས་བཞག་པ་ཡིན་ན་འདི་འདྲའི་མནན་ཡ་བྱས། ཨ་ནི་ཁོ་འདི་འདྲའི་བྱས་ནས་འགྲོ་བཞག་དགོས་འདུག་ཨ་ལ། ཨེན་ཀོ་ཌིང་ལས་ད་དེ་འགྲིག་ཡ་འགྲོ་འདི་ཆགས་བསྡད་ཡོད་རེད། ང་ཚོ་ཏོག་ཙམ་སྒུག་ཡ་བྱས། ད་དེ་ཉུང་ཉུང་མ་ཐོན་མ་ར། ལགས་སོ། ནི་ད་ཕན་ཆད་ནི་བི་ཌི་ཡོ་དེ་ཕན་ཆད་ད་ཚར་ཡིན་གྱི་ར། ཚར་ཚར་བའི་རྗེས་ལ་ནི་ང་ཚོས་ཀྱི་ད་ད་གི་ད་བི་ཌི་ཡོ་དེ་ནི་སོ་སོ་གི་དེ་གོ་བ་བཞག་འདུག་ར། འདི་ན་ལྟ་ཡ་བྱས། ད་བློ་སྦྱོང་གི་བི་ཌི་ཡོ་དེ། ཕན་ཆད་གོ་བ་དེ་ཡིན་ན་ར། Save as། ངོ་ན་ཚར་གཅིག་ཡན་ཆད་ཅིག་བལྟ་དགོས་ར། འདི་ང་ཚོ་ངས་ད་གིན་འདི་ལྟ་ཡ་བྱུང་མ་སོང་། འདི་བྱེད་དུས་ཙམ་པ་ལ་ད་ལྟ་ག་བ་ཡུ་ཊུབ་ཨའུ་ཊི་པུཊ་ལབ་ན་ད་འདི་ཕྱི་ལོགས་ག་བ་ལ་བཞག་ཡོད་མེད་འདི་སྟོན་གྱི་འདུག་ཨ། འདི་ལྟ་ཡིན་དུས་ཙམ་པ་ལ་ད་ལྟ་འདི་ཨའུ་ཊི་པུཊ་ཨ་ནི་ཡུ་ང་གི་འདི་ཕོལ་ཌར་འདྲ་བོ་ཡིན་ན་ཨི་གི་ཡུ་ཊུབ་ཡུ་ཊུབ་ནང་ནས་བློ་སྦྱོང་ལ་འདི་ཕྱི་ལོགས་རང་བླུགས་བཞག་འདི་ནི་ང་འདི་ལ་ལྟ་ཡ་ཡིན་ར། འདི་ཚོ་ཨི་བྱས་ཨི་ཁོ་རང་གི་ནང་ལོགས་ལ། འདི་སླེབས་ཡིན་ཙམ་པ་ལ་ཕན་ཆད་ད་བསྡད་ན་འདུག་ཨ་ལ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། དང་པ་རེ་བ་ཞུ་གི་ཡོད། གང་དུ་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ད་དེ་འདྲའི་འདྲ་བོ་ཅིག་ཡིན་རེད་བ། ད་དེ་གི་ནང་ནས་ནི་ང་ཚོས་ཀྱི་ད་རིང་Adobe Premiere Pro ནང་ལོགས་ལ་བི་ཌི་ཡོ་ག་འདྲས་ཞིག་སྒྲིག་གི་ཡོད་པ་དེ་རྣམ་པ་ཚོ་སྤྱན་འབུལ་ཞུས་ཚར་བ་འདྲ་བོ་ཅིག་ཡིན། ལགས་སོ། ནི་ད་རེས་ཆེད་དུ་དེ་ཙམ་ཡིན། འདི་དང་མཉམ་དུ་ལ་ནི་ང་ཚོས་ག་རེ་ཞུ་དགོས་རེད། Adobe Premiere Pro ནང་ལོགས་ལ་བི་ཌི་ཡོ་སྒྲིག་སྟངས་དང་མཉམ་དུ་དེ་ལ་དང་པོ་ངས་ཡི་གེ་ག་འདྲས་བྱས་ནས་ད་དང་པོ་ཡི་གེ་སྒྲིག་གི་ཡོད་པ། གཉིས་པ་དེ་ལ་ཨོ་ཌི་ཡོ་ག་འདྲས་རི་ཀོཌ་བྱེད་ཀྱི་ཡོད་པ། སྒྲ་ག་འདྲས་བྱས་ནས་སྒྲ་འཇུག་བྱེད་ཀྱི་ཡོད་པ། གསུམ་པ་དེ་ལ་ཨ་ནི་ག་རེ་ཞུ་དགོས་རེད། གསུམ་པ་དེ་ལ་ད་ལྟ་ Adobe Premiere Pro ནང་ལོགས་ལ་བི་ཌི་ཡོ་ག་འདྲས་བཟོ་གི་ཡོད་པ་འདི་རྣམ་པ་ཚོ་སྤྱན་འབུལ་ཞུས་ཚར་བ་འགྲོ་ཅིང་། ཨ་ནི་འདི་རྗེས་ལ་ནི་ད་དུང་ནི་ཁ་པར་ནང་ལོགས་ལ་ཅིག་བཟོ་སྟངས་འདི་ཡང་ནི་སྟོན་ཐུབ་པའི་འབད་བརྩོན་ཞུ་གི་ཡིན། ལགས་སོ། ད་རེས་ཆེད་དུ་དེ་ཙམ་ཡིན། ཡང་རྗེས་མ་ཡང་བསྐྱར་བརྙན་ཐུང་གཞན་ནང་མཇལ་ཆོག་པ་ཞུ། ལགས་སོ། ཐུགས་རྗེ་ཆེ།